ངི་ཁྱེད་ཆོ་ངོ་སྤྲོད་ཅིག་ལ། ང་གཡག་མགྲོན་ཁང་གི་ལོ་པའི་རྡོ་རྗེ་བཀྲ་ཤིས་ཨ་ཅེ་ཡིན། ང་གནས་ལུགས་ར་དྲང་བདེན་འདི། ཀོ་ཤ་གི་སྒོ་ཁ་སོང་ན་ར་ང་བཤད་ས་མེད་གི། བཙོན་ཁང་སྒོ་ཁ་སོང་ན་ར་ང་བཤད་ས་མེད་གི། ངི་བཤད་ས་མེད་ནོ་འདི། ངི་ཁྱེད་ཆོ་འདི་ནང་གསལ་བཤད་ཅིག་ལ། ངི་དཔོན་ཡ་ཐུག་གི་མ་བཞུག་ག་ལོ་3་འགོར་སོང་ཟིག། ལོ་3་འགོར་སོང་ད་ལི་བཞག་བཞག་གི། ངི་ཤོ་ཡི་ལི་ཤག་ཚ་ཡི། 2021་གི་ཨ་ཆུ། རྒྱ་ལོའི་15་ཉི་མ། ང་ཧྲི་པིན་ཁུར་ཙི་རྒྱག་གི་བཞུག་ད། དེ་གི་ལས་ད་འདི་ན་ད་ང་རྐང་གཅིག་ཐུག་གི་མ་བཞུག་ད། ད་2023་འགོར་སོང་ཟིག། ང་ཡི་གེ་འཇོག་གི་འཇུག་གོ་ནི་མ་རེད། ངི་དཔོན་ཡ་རྡོ་རྗེ་ཚེ་བརྟན་འདྲ་ང་ཉ་ཡི་གེ་འཇོག་གི་འཇུག་གི་མེད་གི། ང་ཐུག་འཕྲད་གི་འཇུག་གི་མེད་གི། དེ་གི་ད་ཟླ་བ་བདུན་པའི་ནང་ང་། ཁྱོད་ཐུག་གི་འཇུག་ཟིག་ད་ལི་བཞག་བཞག་གི། ང་སོང་ན། ང་ཐུག་གི་མ་བཞུག་ད། ད་དེ་ཉི་མ་ཟླ་བ་བདུན་པ་གི་ཚེས་པ་5་གི་ཉི་མ་ང་སོང་ད་ལི་བཞག་བཞག་གི། ད་ཕྱིན་ཅི་སེ་ང་ལས་ནང་ཀ་ཅིག་ཐུག་གི་འཇུག་ཟིག། ད་ཟིན་ནས་ར་ད་ཕྱིར་ཟིག། ཁོང་ཆོས་ཁྱོད་ཁ་པར་རྒྱག་ག་ཟིག། ཁ་པར་རྒྱག་རོགས་པོ་ཁྱོད་འདི་ང་ད་ལི་བཞག་བཞག་གི། བཤད་ན་མི་ཆོག་ཟིག། ཁྱོད་འདི་ང་ཅིག་བཤད་ད་ཟིག་དེ། ཁྱོད་ཡང་མིན་ན་ནག་དང་ན་གཡུག་རྒྱུ་ར་ཡང་མིན་ན་འཛིན་རྒྱུ་ཟིག་ཆེ་གི། ངས་ཀྱི་བཟང་བཏང་ན་ར་ནག་དང་ན་གཡུག་བཏང་ན་ར། བཙོན་མ་ཅིག་ཐུག་གི་བཞུག་ཟེར་རྒྱུ་གི་དབང་ཆ། ངི་ཆོ་ལེན་ནོ་ངི་ཆོ་བརྙན་ཐུང་ལ་ལེན་ཐུབ་གོ་ནི་མ་རེད། ངི་ཆོ་ལེན་གི་འཇུག་གོ་ནི་མ་རེད། ལག་གི་ཁ་པར་མོ་ཧྲུའུ་ཡིས་ངི་ཆོ་བསྐྱར་ལྡང་ཡི་ལི་ད་ལི་བཞག་བཞག་ངི་ཆོ་དེ་ལེན་གི་འཇུག་གོ་ནི་མ་རེད། མྱི་ཁུར་ཙིག་གི་ལ་ཀ་ཉིན་གུང་བཞི་རེ་ལྔ་རེ་ལག་ཀོ་ཤ་གི་སྒོ་ཁ་སོང་ན་དེ་མོ་ཟིག་ར་བཙོན་ཁང་སྒོ་ཁ་སོང་ན་ར་དེ་མོ་ཟིག། ཁི་ཆོ་ལས་བཏང་ནི་ཟིག་ངི་བཤད་ན་ར་དྲག་རྒྱུ་ར་ངི་བཤད་ན་དྲག་ན་ར་ངི་བཤད་རྒྱུ་ར་བཤད་ན་མ་དྲག་ན་ར་ངི་བཤད་རྒྱུ་ཡིན། འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཀ་ན། དཔོན་པོ་ར་མང་ཚོགས་ཀྱི་མགོ་ཐོག་གི་ཁྲིམས་འདྲ་མཉམ་རེད། རྒྱ་ར་བོད་ཀྱི་མགོ་ཐོག་གི་ཁྲིམས་འདྲ་མཉམ་རེད། ངི་ཆོ་འདྲ་མཉམ་ལས་གི་ཨེ་ཡོད་གི། དེ་ད་ངི་བཙོན་ཁང་སྒོ་ཁ་སོང་ངི་དེ་ཟིན། དཔོན་ཡིན་སྒོ་ཁ་སོང་ངི་དེ་ཟིན། ང་རང་གི་རེ་བ་འདི། རྒྱལ་ཁབ་ཀྱི་རྩ་ཁྲིམས་ལ་ཀ་ན་མེད་ནི་ཟིག་ན། ཁྱེད་ཆོ་ང་ཁྲིམས་ཆི་ཟིག་བཙུགས་ན་ར་ངི་ཁུར་ར་ཟིན། ཁྱེད་ཆོ་ཁྲིམས་བདེན་ནོ་ར། ངི་ངོ་མ་བཤད་ནི། ད་འདི་ར། རང་གི་བཙོན་མ་རང་གི་ཡུལ་བ་ཅིག་ཐུག་གི་བཞུག་ཟེར་རྒྱུ་གི་དབང་ཆ་ར་ཐོབ་ཐང་དེ་མེད་ལ་ད་ང་ལས་ཀ་འདི་ལས་རྒྱུ་ཟིག་གོ་ནི་ར། ངི་འདི་ལས་གི་ར་འཇུག་རྒྱུ་ཡིན། ད་འདི་ར། ཀོ་ཤ་སྒོ་ཁ་སོང་ན་ངི་རེ་བ་འདི་མིན་ད་ངི་འདོན་གི་མེད། འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལྟར་གི་ཅིག་སོང་ཟིན་ན་ད། འདི་འཇོག་གི་མེད་ལ་ད། ངི་ལ་ཀ་དམག་གོ་ནི་ར། གོ་ནན་ཅི་ཧི་ནི་ར། ཕེ་ཇུ་ཧྲེ་བཟང་ངི་བསྐྱར་ལྡང་ཡི་གི་ཞིག་ནི་ར། ཀོ་ཤ་ཁི་ཆོ་ཉག་ནི་ར། ང་མར་ཉ་ཁུ་ཆི་ལ་ནི་ར། ཁི་ཆོ་འདི་མོ་ཟིག་ལས་ཐུབ་ན་ངི་འདི་བཤད་ལ་ར་ཐུབ་བ། ཉེ་གེ་དུ་དུས་མ་ནེ་ཁ་ཡག་ཐེབས་གི་འཇིག་དུས་གི། ད་ངི་ཆོ་བཙོན་ཁང་སྒོ་ཁ་གི་ལས་ནོ། རྒྱལ་ཁབ་དམག་དཔོན་ནས་ཁྲིམས་ཟིག་ལས་ནོ། ཀོ་ཤ་སྒོ་ཁ་གི་ངི་ཆོ་རྒྱལ་ཁབ་དམག་དཔོན་ནས་ཁྲིམས་ཟིག་ལས་ནོ་འདི། ངི་རགས་རིམ་པ་ཟིག་མིན་ད་ངི་འདིའི་ནང་ཐར་བཤད་མ་ཐུབ་ད། ད་ངི་ཆོ་བརྙན་ཐུང་ལེན་ཚར་ནི་མ་རེད། ཀོ་ཤ་གི་སྒོ་ཁ་ཡིན་ན་བཙོན་ཁང་སྒོ་ཁ་ཡིན་ན་ངི་ཆོ་ཆི་མོ་བསྐྱར་ལྡང་ལེན་ན་ལེན་གི་འཇུག་གོ་ནི་རེད། ཆི་མོ་ཟིག་བཙོན་ལེན་ཡིན་ན་ཡེད་གི་འཇུག་གོ་ནི་རེད། ངི་ཆོས་འདི་ལེན་ཐུབ་ནི་མ་རེད། ངི་ཆོའི་ལག་གི་ཁ་པར་གི་ནས་མོ་ཧྲུའུ་ཡེད་བཏང་ནི་རེད། ངི་ངོ་མ་བཤད་ནི། ཁི་ཆོས་མོ་ཧྲུའུ་ཡེད་བཏང་ནི་ཟིག་ངི་ད་བཤད་ལ་ར།